ཡ་ཅིག་བསྟན་རོགས་ཨ། ཐུགས་རྗེ་ཆེ། དེ་ག་རེད། ཆུ་རྐྱལ་རེད། ཤོན་ཁྲ་རྒྱལ་མེད་ངས་ད་ལྟ། ཨར་ཆུ་རྐྱལ་རེད་ད་རེད། ཨ་མོ་མོ། ད་ལྟ་ད་ཚེ་ད་ལྟ་དེ་མེད། སྒོར་མོ་600ལ་ཟེར། སྒོར་མོ་600ཨེ། ཆར་ཛོ་ལེ་ཙེར་ཛོ་ལེ། རེ་རེ་རེ། ཅེ་ལ་སྒོར་མོ་600ཁེ་མཚན་དོ་དེ། ད་ཁེ་ད་ད། ཆོ་ད་ཆོ་ད། ཁོ་ཅག་སྒོར་མོ་དྲུག་ས་ཅི། ཡིན་ན་ཡ་ཙེ་ཙེ་ན་ཤོན་ཁྲ། ཇཇ་མེན་ཟེར་ཤོན། རེད་རེད། ཤོན་ཁྲ་རྒྱག་མ་རེད། བྱམས་པ་དངོས་གྲུབ། སྤྲད་གི་མ་རེད་དེ་ངས་ནང་ལོགས་རེ་བཞག་ཡིན་དེ་ཁྱེད་ཚོ་སྤྲད་ཡ་མེད་པ་ཕྱིན་ན། མི་དགོས་མི་དགོས་མི་དགོས། ད་ཆོག་ཆོག་ཆོག་མི་དགོས་མི་དགོས། ཡ་ཧུའུ་ཤི་སང་ས། ཁྲོན་ཇག་དེ་ཁྲོན་ཇག་དེ་ཨ་ཁྲོན་ཇག་ལ། ཧུའུ་ཤི་སང་ས། མི་དགོས། དེ་ར་མ་བྱེད་ཨ། ཨོ་དེ་འདྲ་མ་ཡིན་ཁུར་གྱི་མིན། དངུལ་མ་ལོང་ཁུར་གྱི་མིན། དེ་ཅོག་དེ་ཕ་ཕྱིན། དངུལ་ཕར་བླངས་དངུལ་ཕར་བླངས། དངུལ་མ་ལོང་ནི་ཡ་ཤི་ཤེས་ཀྱི། ཡ་དེ་ནི་ཕར་འགྲོ་ཅིག་ད། ང་འདི་གཏོང་རོགས་བྱེད། ཕ་ཡུལ་ཕ་ཡུལ་ཨ་ཡ་དེ་འདྲ། ཁྲོན་ཇག་དེ་ཚོ་ཟ་ཟ་ཅི་ཨ་ཁོ་ཚོ། ཡ་རྒན་ལགས། ད་དུང་ང་དེ་ཏག་ཏག་ཁྱེད་རང་ཚོ་དེ་ཚོང་ཚབ་ཡིན་པ། དེ་འདྲ་གི་ཧ་གོ་རེད་ཁྱེད་རང་ཚོ། ཡ་ཡ། ཚོང་ཚབ། ང་ཡང་ཚོང་ཁ་ཡི་ག་ཤེས་ང་ཡོད། ང་ཁོ་དེ་ནས་ཅི་ལ། རྨོ་ལགས་དེར་དགའ་པོ་ཡོད་པས། ཡ་རྨོ་ལགས་སྤྲད་གི་ལག་པ་མ་ཉར་བྱེད་ཚོད། ཡ་རྨོ་ལགས་སྤྲད་གི་ཡ། ཡ་རྨོ་ལགས་སོ་སོ་ཕ་ཉར། ད་ཅི། ཡ། ལོ་རྒྱུས་ད་ཚོང་ཁ་མ་བྱེད་མི་མང་པོ་ཅིག་དཀའ་ལས་ཁག་ཡོང་། ག་རེ་ཉོ་དགོས་རེད་ད། ད་ཉོ་གཅིག་ས་ད་ནི་ཤ། ཚོ་བཟང་ཅི་ཉོ་དགོས། ཇ་དང་ད་དོ་ཅིག་ཏང་གོ་ད་དོ། ཇ་དང་ཁྱེར་ག་ཚོད་རེད། ད་དོ་ཏང་གི་རེ་ཡོད་ད་དོ་ཕུད་དུང་གོ། ཏང་གི་རེ་ཡོད། ཏང་གི་རེ་ཡོད། ཡང་སྤུག་གི་ཉོ་གཅིག་གཉིས་གསུམ་བཞི་ལྔ་དྲུག་ཇ་དང་རེ་ག་ཚོད་རེད། ཇ་དང་རེ་འདིར་ཤ། 60 ནས་60 70ཙམ་རེད་ཤ། ཡ་ཆ་སྙོམས་ཀྱི་སོང་ཚོ་ཁོ་ཤོག 70ཀྱི་སོང་ཁོ་ཤོག་དེ་ས་ནས་ས་ཡིན། ད་ཕར་ཕྱིན་ཨ། སུ་གཅིག་སུ་ལྟོས་ཨ། འོ་ཡ་ད་རྒྱ་རག་སོང་རྒྱ་རག་སོང་། ད་འདྲ་ཡིན་ད་འདྲ་ཡིན། ཡ་ད་མི་འགྲོ་ཀོ་ད་ཚོང་རྒྱག་གི་མི་ད། ཡ། ཡ་ཁྱེད་ཚོ་ཧོན་ཡོང་ད་མ་ཧོན་ད། མ་ཧོན་ད་ཨ། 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 ཐད་གཏོང་བྱས་ཉིན་མདུན་ལ་མ་ཅིག་ང་རོགས་ཨ་ཁོ་ཚོ་འོ་ཡ་སོང་། མེ་ཏོག་དངོས་གནས་ཞིག་ཉོ་རོགས་བྱེད། མེ་ཏོག་དངོས་གནས་ཞིག་ཉོ་རོགས། ད་རེད་དོར་ད། ད་མ་བྱེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། 关注རྒྱས་པས། ཐུགས་རྗེ་གནང་། ལོ་གསར་བཟང་། ལོ་གསར་བཟང་། འདི་མེ་ཏོག་ཡིན་རོ། ད་ངོ་མ་འཇོག་འགྲོ། ཡ་ཁོ་མེ་ཏོག་དེ་ཉོས་དེ་ཕ་ག་མེ་ཏོག་དེ། 你看兄弟们，我写。兄弟们，喝过没有这个？啊，不求果不？ཡ་མོ་ལ་ཁི་ཐ་ཕེ་ཨ་ཀུ་ཅི་ཀུ་ཅི། བདེ་འཇགས་ལ་གཟབ་གཟབ་བྱེད་རོགས་ཨ། བདེ་འཇགས་ལ་གཟབ་གཟབ་བྱེད། བདེ་འཇགས་ལ་གཟབ་གཟབ་བྱེད་ཨ། བདེ་འཇགས་ལ་གཟབ་གཟབ་བྱེད་ཨ། ཨོ་ཁོ་ལ་ལོ་གསར་གཏོང་གི་ངས་ཉོ་གི་དེར་ཡ་ཅི་པོ་ཆོ་ཡི་ཡིན་ནོ་པ། ཁ་ཆ་ཉོ་གི་ཆུང་ལ། ང་粉丝东派十几粉丝兄弟们，你们说给他买啥呢？ གོང་ཆེན་པོ་འདྲ་ཉོ་དགོས་ནི་རེད་ད་དེ་རེད། དངུལ་སྤྲད་ཡོང་གི་ནོ་ཁོ། 十几粉丝东派兄弟们。ཡ་སྒོར་མོ་1000སྤྲད་ཡོང་མ་རེད། ལོ་གསར་ཉོ་ཅིག་ཅི། 兄弟们，他我十几粉丝东派哦。ཡ། སྒོར་མོ་1000现金སྤྲད་ད། ཞོན་པ་དགོས་དོ་རེད། ངུ་ཙེ་སུ་སོང་སོང་ཨ། ཡ་ཤོག་兄弟们拍个照啊！ 好漂亮。ཁོ་གཉིས་རེད་བ། ཁ་རེ་མ་ཕུག་མིན་པས། ཇོ་རིན་པོ། ཡ། སུ་ཁ་པར་རེད། ང་གཉིས་པར་ཅིག་རྒྱབ། ཁོ་ཚེ། ཨ་མདོ་ཕོ་གསར་དང་། ཝང་ཧོང་པད་མ་རིན་ཆེན་ཆེ། པད་མ་རིན་ཆེན་ཟེར་ན། ཡ་བཀྲ་ཤིས་བདེ་ལེགས། ད་མ་ཅིག་ང་རོགས་བྱེད་ཨ། ད་སོང་སོང་། ཨོ་ཁེ། དངུལ་སྤྲད་ལེན་ཁོ། ཞལ་མ་ཞལ་མ་ཞལ་མ། མ་མ། ཚོད་ཚོད་བྱམས་པ་བཙལ་མ་དགོས། ཞལ་མ་ཞལ་མ། འགྲོ་ཨ། ཨ་ནོ་ཚེ། ཁོ་ཚེ། ད་དེ་གཉིས་པ་སོང་བས། ཡ་ཁོ། 十几分钟都。 ཡ་ཡ་ད་དངུལ་མ་ཡོང་ཨ། དངུལ་དེ་མ་ཡོང་ཨ། དངུལ་དེ་མ་ཡོང་ཨ། ག་ཚོད་རེད། ཁྱེད་སོ་ད། ཁྱེད་ཚིག་རྒྱབ། ད་ཅོ་པ་ཆེ་སོ་པ་ཆེ་སོ་ཨ། ཨ་ད་ད་ད། ད་ཁྱེད་ལ་ལག་པ་བཙུགས་ནས་གཞན་དག་ཅི་མེད་ན་བས་བཀྲ་ཤིས་བདེ་ལེགས། ད་ད་པ་པ་འགྲོ་བྱེད་དེ་ཡ། ཨོ་ཡ། ཐོ་ཆེ། དེ་ཅིག་ཟ་གི། དེ་ཅིག་སོ་ད། ཡ། ག་ཚོད་རེད། ད་ཚོང་ཁ་མ་བྱེད་ཨ། ཚོང་ཁ་མ་བྱེད། ཁྱེད་ལ་པོལ་གཅིག་ནས་ད། ཁྱེད་ལ་པོལ་གཅིག་ནས་ད། པོལ་གཅིག་ནས་ད། དེ་འདྲ་ཨ་མ་མ་ཚོ་ད། བཀའ་དྲིན་ཆེ། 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 མ་འཇོག་མ་འཇོག་མ་འོ་རྒྱག་གི་འཇོག་འོང་རེད་ལེ། ད་དུ་གཡུག་ད་དེ་བ། ཆོག་དོ་ཆོག་དོ། དེ་ན་དེ་གཡུག་ད། དེ་གཡུག་ད་གཡུག་ད། ད་ཚོ་རྒྱག་ཅིག་ས་མ་རེད། ཨོ་ད་དེ་འདྲ་རུབ་ཡ་མི་འདུག་གོ་རྒན་ལགས་ཁོ་ལས་ཁ་གོ་ཚོར་དངོས་གནས། ཡ་ཡ་ང་འགྲོ་འགྲོ། ཧོ་བཀའ་དྲིན་ཆེ། ཧོ་ཚེ་རིང་། ཚེ་རིང་ཁ་དྲོ། ཡོ་ཡོ། ད་ཚོ་རྒྱག་ཅིག་མི་འདུག་མི་དེ་འདྲ་ཧོན་ཡོང་གི་འདུག་མི་མ་དེ་འདྲ་ལ་དེ་དེ་ཅན་དུ་མ་ལས་དེ་མ་འཇུག་ཁམ་བུ་ཡི་ཨོ་བ་ཀུ་ཆི། དེ་དོལ་ཁམས་ངོ་ཅོ་བོད་རིགས་ཁམས་བུ་ཞིག་བོད་ཁམས། དེ་ཡི་ཁམས་ཁམས་བུ། ཁོ་ཁམས་པར་ཉིད་དུ་ཕར་སོང་། ཨ་ན་ས་མ་འདྲ་བའི་ས་ཕྱོགས་དེ་ནས། ག་རེ་བཟོ་དགོས་རེད། དེ་ག་རེ། རང་བཟོ་དགོས་པས། དེ་ངས་སུ་འགྲིག་རེད་པས། མི་སྦྱིན་བདག་རེད་སུ་རེད་དེ། ང་དེ་བཟོས་ད། དེ་ལ་ཁོ་ཚོ་ཁོ་ཡག་པོ་འདུག་ཨེ། ཁ་ལག་ཟ་གི་མེད། ཁོ་ཚོ་རྩིས་རྒྱབ་ཚར་སོང་ངས། ཡ་དངུལ་ངས་རྩིས་རྒྱག་ཁོ་ཚོ་ག་ཚད་རེད་ཚང་མ། ཡ་ཆིང་གི་བྱེད་གོ། རྩིས་ངས་རྒྱག་གོ། ཡ་ད་ང་བཟོ་མེད་ད་འགྲོ་ཡིན་ང་རྩིས་རྒྱབ་ཁོ་ཚོ་ཚང་མ་ག་ཚད་རེད་ངས་ཆིང་གི་མ་རེད། ད་རྩིས་རྒྱབ་ད། 这里面的。 སུ་རེད་ང་། ང་ཞ་ཞང་ལུ། ང་སུ་རེད། 他是谁？你知道吗？ པད་མ་དབང་ཆེན། ཆུ་ཕའི་ག་ནས། གཉིས་དང་། ལོ་གསར་བཀྲ་ཤིས་བདེ་ལེགས་ཨོ། ཨ་མ་ག་བ་ཡོད། ག་མ། ཨོའི། ཁྱོད་ངའི་ཕུན་ཚོགས་རེད་དེར་ཡ་ཅི་པོ་ཨ་ར་ཡིན་ད་ང་། ཨ་མ་རང་དེ་དགའ་བོ་ཞིག་དེ་དེ། ཡ་དེ་ཡ་ང་། ཡ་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 ཡ། ཨ་ཅེ་ཨ་ཅེ་ཨ་ཅེ། ང་ཕུན་ཚོགས་རེད་འདུག་ཁོ་ཁྱོད་རང་ཡ་ལོ་གསར་གཏོང་ཅིག་ཤ་ནི། གནས་ཚོགས་ལྷག་གི་རེད་ཡ་ད་འགྲོ། དེ་རྩིས་རྒྱག་ཁོ་ཟ་མ་དེ་ཚང་མ། ད་འགྲོ་གི་ད། ད་ང་ཟ་གི་འདུག་དྲིན་ཟ་ཟ་མ་དྲིན། ང་ཚོ་ཐད་གཏོང་བྱེད་ནི་ཡ་ཅིག་གཏོང་རོགས་ཨ། འོ་ཡ། ཁོ་ཡ། མཛེས་མ་མཉམ་པོ་པར་རྒྱག་དགོས་ནི་རེད་འོ་ད། ཁོ་ཡ། འཚང་ཁ་མ་རྒྱག་ཅིག་འཚང་ཁ་མ་རྒྱག་ཅིག་འཚང་ཁ་མ་རྒྱག་ཅིག་ད་ཁྱེད་ཚོ་མ་ལེན་ཡ། མ་བཞག་མ་བཞག་མ་ལེན་ཡ། ངས་མ་ལེན་ཡ། ཡ་རྒྱ་རྒྱ་ཆེ་རྩེ་དྲུག་མ་རེད་ཡ། ངས་སུ་ལ་སྤྲད་དགོས་ད་ལྟ་གི་ཡིན་ད་ཡ། ཡ་རང་ཤོག་རང་། ཡ་རང་ལྷམ་ལྷམ་གར་དགའ་པོ་ཡོད་རང་གོང་ད། ཉོ་མེད། རང་གར་དགའ་པོ་ཡོད། མ་རེད་དེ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 ་ཉོ་ཡོད་ཟེར། ཡ་དེ་ལ། དེ་ནས་ཚོང་སྐྱེ་དང་ཐུགས་རྗེ་གཟིགས་ཏེ། དེ་མ་བརྗེད་དེ་ནས་ཚོང་སྐྱེ་དང་། ག་ཚད་རེད། 30 30། ཀོ་ཏན་འདི་གི་རྩིས་ཁ། ག་ཚད་ཡ་རེད། 30 ཙམ། ད་ཚོང་རྒྱག་ཡ་མི་འདུག་ད་ཐོན་ཡོང་གི་འདུག་ད་མི་འདུག་ད་མི་འདུག་ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཆོག་ད་མིན་ད་མིན། ད་ཕ་ཡུལ་ལ་ད་ཆང་རག་ཅེ། ད་དེ་རྒྱག་གོ་ཞིག་འདུག་ཡ་ཡ། ཆང་རག་ཅེ། ད་ར་ངས་ཧོང་པོ་སྤྲད་བྱུང་རང་ལ། སྤྲད་མ་བྱུང་། སྤྲད་མ་བྱུང་བས། སྤྲད་མ་བྱུང་། ཨེ་ལས་ཟེར་ད་ཡིན། ལག་པ་ཅིག་གཏོང་སྲིད། ཡ། ཡ་དེ་པད་མ་དབང་ཆེན་ད་ཀ། ཁོ་ལིང་ཏུ་ཀྲུང་ཧྲི་ཧྥུན་སི་ཙབ་དང་དངུལ་ཏུ་ལ་ཧོ་ཤན་ཅིན་200། ཡ། ཡ་ཀྲུང་ཧྲི་ཧྥུན་སི། པར་ཤར་རོ་ཀ། བཀྲ་ཤིས་བདེ་ལེགས། ད་ང་འགྲོ་གི་ཆོག་རོ། ཡ་ལ་ཨ་རུ་བོད་པ་ཨ་རུ་བོད་པ་ཤེས་སྟངས་དེ་ལ་མཐུན་ས་དེ་ཅི་དེ་རུ་མ་ཡིན། ཨོ་ཡ་ད་དུས་ཆོག་གི་ད་སོང་ཤ་ཉེ། ཤེས་སྟངས་དེ་ལ་མཐུན་ས་དགའ་མོ་ཞིག་རེད། ཁུ་དེ་ལའོ་དེ་ང་ཁྱོད་ཧོ་རོ་མེ། ཐོ་ཆེ། ཕའོ་པོ་ཞུ་ནི་པ། ཐོ་ཆེ། ཐོ་ཆེ། གར་ས་ཨ་ས། གང་མ་ས།